ཐོག་མར་༸གོང་ས་མཆོག་ལ་གསོལ་བ་སྨོན་ལམ་སྔོན་དུ་བཏབ་ནས། ད་རིང་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་ང་རང་ཚོའི་ས་གནས་མི་ནི་སོ་ཊ་ལ་ཕེབས་པ་དེ་ང་ཚོ་ཚང་མ་སྐལ་བ་བཟང་པོ་ཞིག་གི་བསོད་ནམས་དཔག་ཏུ་མེད་ལ་བཏགས་པའི་རྐྱེན་ཡིན། ད་རིང་གི་ལས་རིམ་དེའི་ནང་ང་ཚོ་ས་གནས་མི་ནི་སོ་ཊ་སྤྱི་མཐུན་ཚོགས་པའི་འབོད་སྐུལ་བཞིན་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་ང་ཚོའི་གཞོན་ནུ་རྣམས་ལ་འཛམ་གླིང་གི་མི་སེར་བཟང་པོ་ཞིག་ཏུ་འགྱུར་ཚུལ་སྐོར་བཀའ་སློབ་ལམ་སྟོན་ཞིག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་། ང་ཚོའི་སྤྱི་མཐུན་ཚོགས་པའི་གཞོན་སྐྱེས་ནུས་སྟོབས་ཀྱི་འགན་འཛིན་བསྟན་འཛིན་ཀུན་སྐྱིད་ལགས་ནས་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཛད་རྣམ་མདོར་བསྡུས་ཤིག་དབྱིན་སྐད་ཐོག་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ང་དབྱིན་སྐད་ནས་ཞུ་ཆོག So hi everyone, my name is Kungi. I'm, along with Jigten Lhamo, I'm the new board member for TAFM. I'm the youth development chair as well as the advocacy chair. And so on behalf of TAFM board, we are very honored to welcome His Eminence the 13th Kunde Ling Rinpoche to Minnesota for our gratitude celebration weekend for His Holiness the 14th Dalai Lama. And so a brief background about Rinpoche. So His Eminence the Kundeling Tharpa Chedrung Rinpoche is an emanation of Manjushri, which is Jetsun Jambyang, who is a popular and widely known Lama in countries such as Tibet, China, and Mongolia. The great lineage and reincarnation of Kundeling Rinpoche started from Paso Chökyi Gyaltsen till the present Kundeling Rinpoche, and their contribution towards the benefit of sentient beings is well acknowledged and has universal fame. The first Kundeling Tharpa Choktrul Trichen Paso Chökyi Gyaltsen was one of the first disciples of Je Tsongkhapa, who later got enthroned as Gaden throne, which is the highest seat in the Gelugpa sect, for 11 years. His Eminence was bestowed with all the teachings by Je Tsongkhapa to shoulder the responsibility of preserving and widening Buddhism. The 13th Kundeling Rinpoche was born in Lhasa. After thorough tests and predictions coupled with the prophecies of divine protectors such as Nechung Chögyal, the reincarnation of 12th Kundeling Tharpa Chedrung Rinpoche is recognized. And His Eminence learned Buddhist philosophy and attained his Geshe-la degree thereafter. So, Rinpoche studied Buddhism at Gyume Monastery in Hunsur, which is in South India. And His Eminence received many sacred teachings and empowerment initiations from His Holiness the 14th Dalai Lama and many other highly revered gurus, thereby contributing tremendously toward the welfare and prevalence of Buddha Dharma. As requested by the people, Kundeling Rinpoche has traveled all over the world to benefit sentient beings such as us as a whole and to impart knowledge of the pure essence of Buddha's teachings. In summary, His Eminence, the Kundeling Tharpa Rinpoche, had been the abbot of Great Chamdo Monastery and had been a religious and political leader to as many as 40 different monasteries. Rinpoche was enthroned as a Gaden Tripa and had been a tutor to the 11th and 13th Dalai Lamas. Kundeling Rinpoche also took the responsibility to shoulder the regent of His Holiness the Dalai Lama twice, and thus His Eminence proceeded with unmatched commitment and dedication to the prevalence and conservation of Buddha Dharma worldwide. Yeah, so Kundeling Rinpoche is here as a chief guest for our celebration, and we thought it was important that Rinpoche engages with the young people of Minnesota, because becoming a positive global citizen, or even just a positive member of our community, starts when we're young. But I'll let Rinpoche speak on that more. དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་ང་རང་ཚོ་སྤྱི་མཐུན་ཚོགས་པའི་ཆེད་ལས་གནང་མཁན་རྣམ་པ་རེད། རྒན་ལགས་རྣམ་པ་རེད། ལྷག་པར་དུ་ང་རང་ཚོའི་གི་ད་རེ་བ་བརྒྱབ་སའི་གཞོན་སྐྱེས་རྣམ་པ་ཚོ་འདིར་མཇལ་ཡ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། དེ་ཡིན་དུས་ཚང་མ་ལོག་ལ་ཡང་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་མི་ནི་སོ་ཊ་གི་ད་ ད་ང་རང་ཚོ་གཞོན་སྐྱེས་རྣམ་པ་ཚོ་དེ་མཇལ་ཡ་བྱུང་བ་དེ་དཔེ་མི་སྲིད་དགའ་པོ་བྱུང་། དེ་ཡིན་དུས་ཨ་ནི་ང་ཚོ་འདུག་སེ་བྱས་ཐུག་ཡག་གི་གོ་སྒྲིག་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་ཡོད། ངའི་ངོས་ནས་རྣམ་པ་ཚོ་ད་དེ་གཞོན་སྐྱེས་རྣམ་པ་ཚོ་ཞེ་པོ་ཅིག་གི་གལ་ཆེན་པོ་བརྩི་བསྡད་ཀྱི་ཡོད། རྩ་ཆེན་པོ་བརྩི་བསྡད་ཀྱི་ཡོད། ཁྱེད་རྣམ་པ་ཚོ་ཆ་བཞག་པ་ཡིན་ན་ཅིག་སོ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 འི་མི་ཚེ་ནང་བསམ་བློ་བཏང་པ་ཡིན་ན་ཡང་ད་ད་ལྟ་འགོ་བཙུགས་པའི་སྐབས་ཅིག་དུས་ཚོད་རྩ་ཆེན་པོའི་སྐབས་ཅིག་རེད་ལ། བོད་མི་རིགས་ལ་བསམ་བློ་བཏང་པ་ཡིན་ན་ཡང་ད་རེ་བ་བརྒྱབ་ས་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་ས་གི་ཅིག་བོད་མི་རིགས་ཀྱི་དངོས་གནས་རེ་བ་བརྒྱབ་ས་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། བྱས། དེ་ཡིན་དུས་ད་ཁྱེད་རྣམ་པ་ཚོ་ཕྱོགས་གཅིག་ནས་བོད་པའི་ན་གཞོན་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་རང་དབང་ལུང་པའི་ནང་ལ་ཡོད་བསྡད་པའི་བོད་པའི་ན་གཞོན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་དང་གཅིག་པ་ན་གཞོན་མང་པོ་ཅིག་ང་རང་ཚོའི་ཤ་ཁྲག་གཅིག་པའི་ན་གཞོན་མང་པོ་ཅིག་བོད་ཀྱི་ནང་ལོགས་ཡོད་རེད། བོད་ནང་ལ་ཡོད་པའི་ང་རང་ཚོའི་ན་གཞོན་མང་པོ་ཅིག་དེ་ཅིག་སོ་སོའི་མི་རིགས་ཀྱི་ཆེད་དུ། རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ། མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ལས་ཀ་བྱེད་ས་ཡོད་མ་རེད། སྐད་ཆ་བཤད་ས་ཡོད་མ་རེད། རང་དབང་ཡོད་མ་རེད། དང་པོ་དེ་ལ་ཡང་ཅིག་ངའི་རེ་བ་དང་པོ་ཅིག་ཞུ་ཡ་དེ་ཁྱེད་རྣམ་པ་ཚོ་དང་པོ་དེ་ཅིག་སོ་སོའི་རིག་གཞུང་ང་ཚོ་བོད་མི་རིགས་རིག་གཞུང་རྩ་ཆེན་པོ་མང་པོ་ཡོད་རེད། རིག་གཞུང་གི་རྩ་བ་ཅིག་དེ་ང་ཚོ་སྐད་དང་ཡི་གེ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཚོའི་ཐོག་ལ་ཡང་ཁྱེད་རང་ཚོ་གི་ཅིག་ཐུགས་སྣང་དང་ཨ་ནི་དེ་ཚོ་སྦྱང་ཡ་སྒང་ལ་ཡང་ཤུགས་མང་ཙམ་སྐྱོན་རོགས་བྱེད་ཅེས་དེ་གལ་ཆེན་པོ་ཞིག་ཞུ་གི་ཡོད། ང་ཚོ་བོད་པའི་སྐད་དང་ཡི་གེ་དེ་ང་རང་ཚོ་གི་བོད་མི་རིགས་ཀྱི་རིག་གཞུང་གི་རྩ་བ་ཡིན་པའི་ཆ་ནས་དེའི་ཆ་ནས་གལ་ཆེན་པོ་ཞེ་དྲག་རེད། མ་ཟད་པའི་ཅིག་འཛམ་བུ་གླིང་ནང་ལོགས་ལ་ད་ལྟའི་ཆ་ལ་ཡང་སྐད་འདྲ་མ་འདྲ་ཕལ་ཆེར་སྟོང་ཕྲག་དྲུག་བདུན་ཅིག་ཡོད་རེད། ཨ་ནི་ཡི་གེ་ཡིན་ན་ཡང་མི་འདྲ་བ་མང་པོ་ཞེ་དྲག་ཡོད་རེད། ཡོད་པའི་ནང་ནས་ད་ཡི་གེ་ལ་ཆ་བཞག་པ་ཡིན་ན། ད་ཐུན་མོང་མ་ཡིན་པའི་ང་ཚོ་ཡི་གེ་ཡིག་གཟུགས་ཡོད་དེ་འགྱོ་གི་ང་ཚོ་འཛམ་བུ་གླིང་འདི་ནང་ལ་ཡི་གེ་ག་ཚད་ཅིག་ཡོད་རེད་བྱས་པ་ཡིན་ན། ཕལ་ཆེར་50་ཙམ་བཤད་བསྡད་ཡོད་རེད། ཐུན་མོང་མ་ཡིན་པའི་ཡིག་གཟུགས་རེད། དཔེར་ན་དབྱིན་ཇིའི་ཡིག་གཟུགས་འདྲ་པོ་ཆ་བཞག་ན་ལ་ཏིན་ནས་ཡིག་གཟུགས་ཆགས་བསྡད་ཡོད་རེད། འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ད་ཐུན་མོང་མ་ཡིན་པའི་ཡིག་གཟུགས་ཡོད་དེ་འགྱོ་འཛམ་གླིང་ནང་ལོགས་ལ་ཡང་ཡི་གེ་མང་པོ་ཡོད་པའི་ནང་ནས་ག་ཚད་ཡོད་རེད་ཟེར་ན་50་ཙམ་མ་གཏོགས་བཤད་ཀྱི་ཡོད་མ་རེད། འདི་དེ་ཡིན་དུས་ད་50་ཡོད་པའི་ནང་ནས་ལོ་རྒྱུས་ཀྱི་ཆ་ནས་ལོ་སྟོང་ཕྲག་1་ལས་མང་བའི་ལོ་རྒྱུས་ཡོད་དེ་འགྱོ་གི་ཡི་གེ་ག་ཚད་ཡོད་རེད་ཟེར་ན་10་ཐམ་པ་15་ཙམ་མ་གཏོགས་ཡོད་མ་རེད། ང་རང་ཚོ་བོད་པའི་ཡི་གེ་འདི་གཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོའི་ཡི་གེ་འདི་དངོས་གནས་ཀྱི་ཅིག་གི་ལོ་རྒྱུས་རྒྱབ་ལྗོངས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་དངོས་གནས་ཀྱི་ང་ཚོ་ཅིག་སྤོབས་པ་སྐྱེ་དགོས་ཡ་ཅིག་འཛམ་བུ་གླིང་ནང་ལོགས་ལ་ཐུན་མོང་མ་ཡིན་པའི་ཡིག་གཟུགས་ཡོད་པ་50་དེའི་ནང་ནས་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་དེ་གི་15་ཡོད་པའི་ནང་གི་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོའི་གི་ཡི་གེ་དེ་ཅིག་དངོས་གནས་ཀྱི་བསམ་བློ་བཏང་ན་དངོས་གནས་གཟི་བརྗིད་ཅིག་ཆགས་བསྡད་ཡོད་རེད། ཅིག་དེ་ཙམ་མ་ཟད། ག་རེ་ཟེར་ན་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་ལྟའི་ཆ་ལ་ཡང་ད་ཅིག་དད་པ་བྱེད་མཁན་ད་མང་པོ་ཞེ་དྲག་ཡོད་རེད། དེ་ལས་ང་ཚོ་ཆ་ཚང་བ་ཅིག་གི་སོ་སོས་སློབ་སྦྱོང་བྱས་གཞན་དག་ལ་འགྲེལ་བཤད་རྒྱབ་ཐུབ་མཁན་དེ་གཙོ་བོ་དེ་ཨ་ནི་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དེ་ཆགས་བསྡད་ཡོད་རེད། འཛམ་གླིང་ནང་ལོགས་ལ་ཡང་ཅིག་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ས་ཡ་500་ནས་600་ཡོད་རེད། ཡིན་ན་ཡང་དེའི་ནང་ནས་ཅིག་ནང་ཆོས་ཆ་ཚང་བ་བདག་པོ་རྒྱབ་ཐུབ་མཁན་དེ་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཆགས་ཡོད་རེད། དེ་ཡིན་དུས་ད་ང་ཚོ་གཙོ་བོ་ཅིག་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚོ་ཡིས་ད་ཆོས་བདག་པོ་རྒྱབ་ཡ་དེ་ལམ་ཁ་རུ་གཙོ་བོ་ག་རེ་ཟེར་ན་བོད་པའི་སྐད་དང་ཡི་གེ་འདིའི་ཐོག་ནས་དེ་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། གཞན་དག་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་སངས་རྒྱས་པའི་ནང་པ་སངས་རྒྱས་པའི་ཆོས་དེ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་ཆོས་ལུགས་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བཀའ་གནང་གི་ཡོད་རེད། ཆོས་ལུགས་ཚང་མ་ལོ་ཅིག་དངོས་གནས་མི་ལ་ཕན་ཐོགས་ཆེན་པོ་ཡོད་དེ་འགྱོ་ཆགས་བསྡད་ཡོད་རེད། དེ་ལས་ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་གཙོ་བོ་ད་ག་རེ་རེད་ཟེར་ན་ཅིག་མི་མང་པོའི་ཅིག་བསམ་བློ་ལ་ཡང་དཀའ་ངལ་འཕྲད་པ་དེ་འདྲ་ཞིག་སྐབས་ཡིན་དུས་ད་བསམ་བློའི་དཀའ་ངལ་སེལ་ཡག་ལ་ཡང་ད་ཆོས་མང་པོའི་ནང་ནས་ད་འགྲེལ་བཤད་ཡག་ཤོས་གཏིང་ཟབ་ཤོས་དེ་ནང་པ་སངས་རྒྱས་པའི་ཆོས་ཆགས་ཡོད་རེད། ང་རང་ཚོ་སྐད་དང་ཡི་གེ་དེ་སོ་སོའི་མི་རིགས་ཀྱི་རིག་གཞུང་གི་རྩ་བ་རེད། ད་ག་ནང་བཞིན་གྱི་ཅིག་ནང་ཆོས་ཀྱི་ཆ་བཞག་པ་ཡིན་ན་ཡང་ཨ་ལས་སྐད་དང་ཡི་གེ་དེ་ཞེ་པོ་ང་ཚོ་བོད་པའི་སྐད་དང་ཡི་གེ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་སོ་སོའི་སྐད་དང་ཡི་གེ་དེ་ལ་ཡང་ཅིག་དོ་སྣང་མང་ཙམ་ཞིག་གནང་རོགས་བྱེད། སྐད་དང་ཡི་གེ་གལ་ཆེན་པོ་རེད་བསམ་པ་ནང་བཞིན་གྱི་སྐད་དང་ཡི་གེའི་ཐོག་ལ་ཡང་ཅིག་སྦྱང་ཡག་དང་དེ་འདྲ་ལ་ཡང་ཁྱེད་རང་ཚོས་ཀྱི་དོ་སྣང་ག་ཚད་གནང་གི་ཡོད། ཡ་ཡ། དེ་ཡིན་དུས་བོད་པའི་སྐད་དང་ཡི་གེ་གལ་ཆེན་པོ་རེད་བསམ་པ་ནང་བཞིན་གྱི་ཁྱེད་རང་ཚོ་སྐད་དང་ཡི་གེ་ལ་ཡང་སྦྱང་ཡག་དང་དེ་འདྲའི་ཐོག་ལ་ཁྱེད་རང་ཚོ་ཐབས་ཤེས་ག་ཚད་གནང་གི་ཡོད། ཐབས་ཤེས་ཡག་པོ་གནང་གི་ཡོད་པས། ཡོད་པས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་གནང་རོགས་བྱེད་རོགས། ཁྱེད་རང་ཚོ་ནང་བཞིན་ལོ་གཞོན་གཞོན་མང་པོ་ཅིག་ད་གིན་ཞུས་པ་ནང་བཞིན་གྱི་དཔེར་ན་བོད་དང་འདི་པ་མང་པོ་ཞིག་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ཐབས་ཤེས་བྱས་ནས་ བོད་པའི་སྤུ་གུ་ཁྱེད་རང་ཚོ་ནང་བཞིན་མང་པོ་གཞོན་སྐྱེས་ལ་ཡ་སྐད་སྦྱང་མ་བཅུག་ཡ། ད་ག་ནང་བཞིན་སྐད་མ་ཤེས་ཡ་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད། དེ་ལས་ཡང་ཁོ་རང་ཚོ་གི་སོ་སོའི་ངོས་ནས་ཐབས་ཤེས་བྱས་ནས་བོད་པའི་སྐད་ཤེས་ཡ་བོད་པའི་ཡི་གེ་ཤེས་ཡ་ལ་ཡ་ཞེ་དྲག་གི་དཀའ་ལས་རྒྱག་གི་ཡོད་རེད། རེད་བ། དེ་ཡིན་དུས་ཁྱེད་རང་ཚོ་ཡིན་ན་ཡང་བོད་པ་ཡིན་པ་གཅིག་པ་རེད། བོད་པའི་ན་གཞོན་ཡིན་པ་གཅིག་པ་རེད། བོད་ནང་ལ་ཡོད་པ་ཁོ་རང་ཚོ་ཡིན་ནའི་བོད་པའི་ན་གཞོན་ཡིན་པ་གཅིག་པ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ཚང་མས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། ང་རང་ཚོ་ད་གིན་ཞུས་པ་ནང་བཞིན་བོད་པའི་སྐད་དང་ཡི་གེ་འདི་ལོ་རྒྱུས་ཀྱི་ཆ་ནས་ཡིན་ན་ཡང་ད་གིན་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རིན་ཐང་གི་ཆ་ནས་ཞུས་པ་ཡིན་ན་ཡང་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ང་ཚོ་བོད་པའི་སྐད་དང་ཡི་གེ་གི་ཐོག་ནས་བདག་པོ་ཆ་ཚང་ཞིག་རྒྱབ་ཐུབ་ཀྱི་ཡོད་རེད། བོད་པའི་སྐད་སྤྱིར་བཏང་ང་རང་ཚོའི་ནང་ཆོས་དེ་དབྱིན་ཇིའི་སྐད་ནས་སྦྱང་ཡ་ཡོད་རེད། རྒྱ་མིའི་སྐད་ནས་སྦྱང་ཡ་ཡོད་རེད། ཧིན་དིའི་སྐད་ནས་སྦྱང་ཡ་ཡོད་རེད། ཡིན་ན་ཡང་བོད་པའི་སྐད་དང་ཡི་གེ་ལས་སྦྱངས་པ་ནང་བཞིན་ཅིག་ཆ་ཚང་བ་ཅིག་སྦྱང་ཐུབ་ཀྱི་མ་རེད། མི་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་བོད་པའི་སྐད་དང་ཡི་གེའི་ཐོག་ནས་ཕར་གཞན་ལ་བསླབ་པ་ཅིག་འགྲེལ་བཤད་བརྒྱབ་པ་ནང་བཞིན་ཅིག་བརྒྱབ་ཐུབ་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཡང་ཨ་ནི་གལ་ཆེན་པོ་ནང་ནས་བོད་པའི་སྐད་དང་ཡི་གེ་གལ་ཆེན་པོ་རེད། ཡག་པོ་སྦྱང་རོགས་བྱེད་ཟེར་མང་པོ་བཀའ་གནང་གི་འདུག་བ། ལྷག་པར་དུ་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡོད་རེད། དེ་ནང་ནས་ཁྱེད་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་ལ་དམིགས་བསལ་གྱི་དེའི་ཐོག་བདག་པོ་རྒྱག་དགོས་རེད། དེ་དང་མཉམ་དུ་ཁྱེད་རང་ཚོ་ད་ཨ་མི་རི་ཀའི་ནང་ལ་ཡོད་པ་ཡིན་དུས་ཅིག་ང་རང་ཚོ་ཁོར་ཡུག་དེ་ཨ་ནི་ཅིག་དབྱིན་ཇི་ཤུགས་ཆེན་པོ་རྒྱབ་ས་ཅིག་ད་ག་ནང་བཞིན་གྱི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་དཔེ་གཟུགས་མཐོང་བརྙན་འཕྲིན་ཟེར་བ་ཊེ་ལེ་བི་ཤན་ཅིག་ཁ་ཕྱེ་ནས་དབྱིན་ཇི་སྐད་གོ་ཡ། ལག་ཐོག་ཁ་པར་ཅིག་བལྟ་བ་ཡིན་ན་ཡང་རེད་བ། མོ་བཱའིལ་ཟེར་བ་ད་དུ་ལྟ་དུས་དབྱིན་ཇི་སྐད་གོ་བསྡད་ཡ། འདི་འདྲའི་ཅིག་གི་ནང་ལོགས་ལ་ཡང་ཁྱེད་རང་ཚོ་ཅིག་སོ་སོའི་སྐད་དང་ཡི་གེ་ཡག་པོ་ཤེས་ཡ་ལ་ཡང་དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོ་ཡོད་རེད། དེ་ཡིན་དུས་ཨ་ནི་དམིགས་བསལ་གྱི་ང་རང་ཚོ་གི་ཤུགས་སྐྱོན་རོགས་བྱེད་ཞེས་ཞུ་གི་ཡོད་རེད་བ། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལོགས་ལ་ཡང་ཨ་ནི་ཅིག་རྒྱ་མིའི་ན་གཞོན་ཁྱེད་རང་ཚོ་ནང་བཞིན་ལོ་གཞོན་གཞོན་མང་པོ་ཡོད་རེད། ཝེ་ཏི་ནམ་མི་སི་ཡོད་རེད། མི་རིགས་མང་པོ་ཡོད་རེད། ང་འདི་འདྲའི་ཐུག་མྱོང་། ཨ་ནི་རྒྱ་མི་དེ་ཚོ་ཆ་བཞག་པ་ཡིན་ན་ལོ་གཞོན་གཞོན་ཁྱེད་རང་ཚོ་ནང་བཞིན་ལོ་གཞོན་གཞོན་མང་པོ་ཅིག་རྒྱ་སྐད་དཔེ་ཡག་པོ་ཤེས་ཀྱི་འདུག་བ། རྒྱ་ཡིག་དཔེ་ཡག་པོ་ཁྲིད་ཤེས་ཀྱི་འདུག་ཁ་སང་ང་དེ་དེ་སྔོན་ལ་ནིའུ་ཡོག་ལ་ཡོད་པའི་སྐབས་ལ་ཡ་ཉི་མ་གཅིག་ཟ་ཁང་ཅིག་ནང་ཕྱིན་པ་ཡིན། ཟ་ཁང་ཅིག་ནང་འགྲོ་བའི་སྐབས་ལ་ཡ་དེ་དུས་པཱ་ལགས་ཨ་མ་ལགས་གཅིག་བྱས། སྤུ་གུ་ཆུང་ཆུང་གཉིས་འདུག་ཨ་ནི་བུ་གཅིག་བྱས་བུ་མོ་གཅིག་བྱས། ལོ་ཕལ་ཆེར་གསུམ་བཞི་ལྔ་དེ་འདྲ་རེད་ཤག་ཁོང་ཚོ་རྒྱ་མི་རང་ཆགས་བསྡད་ཡོད་རེད། བོད་པ་དང་འབྲེལ་བ་ཡོད་མ་རེད། བོད་པ་མ་རེད། ཕ་མ་བོད་པ་མ་རེད། བོད་པའི་ཁོར་ཡུག་ནང་ཡོད་མ་རེད། ཡིན་ན་ཡང་ང་ཚོ་ཅིག་ད་གྲྭ་ཆས་གོན་མཁན་ཞིག་མཐོང་པ་ཡིན་ཙང་ཨ་ནི་ཕ་མ་དེ་ཚོ་གི་ཡོང་སྤུ་གུ་དེ་ཚོ་ཡོང་དུས་ང་ཚོ་བོད་པའི་ཕྱག་འཚལ་སྟངས་ནང་བཞིན་འཚལ་གྱི་འདུག་ཟ་ཁང་ནང་འཚལ་གྱི་འདུག་ང་ཚོ་ཡིན་ན་དེ་འཚེར་པོ་བྱུང་སོང་། མ་འཚལ་མ་འཚལ་ཟེར་ནས་འཚལ་གྱི་འདུག་རེད་བ། ཁོ་ཚོ་རྒྱ་མིའི་སྤུ་གུ་ཞིག་རེད། བོད་པའི་ཕྱག་འཚལ་སྟངས་དེ་ཚོ་ཤེས་ཀྱི་འདུག་བྱས་ཙང་ག་རེ་ཟེར་ན། ད་མི་རིགས་གཞན་དག་ད་གིན་ཞུས་པ་དེ་གཙོ་བོ་མི་རིགས་གཞན་དག་དེ་ཚོ་སོ་སོའི་རིག་གཞུང་དེ་ཚོ་ཨ་ནི་བདག་པོ་ཡག་པོ་རྒྱབ་ཐུབ་ཀྱི་འདུག་རེད་བ། ཁྱེད་རང་ཚོ་ཡིན་ནའི་ཨ་རི་ནང་ཡོད་རེད། རྒྱ་མིའི་སྤུ་གུ་ཚོ་ཡིན་ནའི་ཨ་རི་ནང་ལ་ཡོད་རེད། རེད་བ། ཡིན་ན་ཡང་ཁོ་རང་ཚོ་སོ་སོའི་རིག་གཞུང་སྐད་བཤད་ཤེས་ཀྱི་འདུག་ཡི་གེ་ག་ལ་གང་འཚམ་ཤེས་ཀྱི་འདུག་དེ་ཡིན་དུས་ང་ཚོ་ལྷག་པར་དུ་ང་རང་ཚོ་ཆ་བཞག་པ་ཡིན་ན། དམིགས་བསལ་གྱི་ད་ལུང་པ་ང་རང་ཚོ་ད་བོད་ཀྱི་ལུང་པ་ཤོར་བ་རེད། རྒྱ་མིའི་འོག་ལ་ཡོད་རེད། དེ་ཡིན་དུས་ང་རང་ཚོ་དམིགས་བསལ་ང་ཚོ་རིག་གཞུང་བདག་པོ་རྒྱབ་དགོས་ཡ། ང་རང་ཚོ་གི་དམིགས་བསལ་གྱི་བོད་པའི་ཐོག་ལ་བསམ་བློ་བཏང་དགོས་ཡ་དེ་ཡིན་གཅིག་མིན་གཅིག་ང་ཚོ་ཤུགས་ཆེ་མི་རིགས་གཞན་ལ་ལྷག་པ་ཅིག་བྱེད་དགོས་ཀྱི་རེད། རེད་བ། དེ་ཚོ་ཚང་མ་ཐུགས་ལ་བཞག་རོགས་བྱེད་ཞུ་གི་ཡོད། འདིའི་ཐོག་ལ་ཡང་ད་གིན་ཞུས་པ་ནང་བཞིན་གྱི་ད་ཁྱེད་རང་ཚོ་དངོས་གནས་ཅིག་སོ་སོའི་མི་ཚེ་ལ་བསམ་བློ་བཏང་པ་ཡིན་ན་ཡང་ད་ལྟའི་དུས་ཚོད་འདི་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། མི་ཚེ་འགོ་བཙུགས་ཡ་མ་ཡ་འགོ་བཙུགས་ཡོང་གི་ཡོད་རེད། ད་མི་ཚེ་སྐྱེལ་ཡ་མང་ང་དེ་ལྷག་བསྡད་ཡོད་རེད། རེད་བ། དེ་ཡིན་དུས་ད་ལྟ་ཁྱེད་རང་ཚོ་དཔེ་གལ་ཆེན་པོ་ཡིན་དུས་གཙོ་བོ་སློབ་སྦྱོང་དེ་ཚོ་ཡག་པོ་གནང་རོགས་བྱེད། རེད་བ། སློབ་སྦྱོང་ཡག་པོ་གནང་། ང་རང་ཚོ་ད་ལྟ་དུས་རབས་21པའི་ནང་ལ་ཡོད་རེད། དུས་རབས་21པའི་ནང་ལོགས་ལ་ཡ་ཅིག་སློབ་སྦྱོང་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་སྤྱིར་བཏང་སློབ་སྦྱོང་ཟེར་ཡ་དེ་དེ་སྔོན་གལ་ཆེན་པོ་རེད་ལ། ལྷག་པར་དུ་ད་ལྟའི་སྐབས་ལ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཅིག་སོ་སོའི་ལ་ནུས་པ་ཡོད་པ་དེ་ཆ་ཚང་བ་སྟོན་ཡ་དེ་ལྡེ་མིག་འདྲ་བོ་དེ་སློབ་སྦྱོང་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ནང་ལ་སློབ་སྦྱོང་གནང་མཁན་མང་པོ་ཞིག་ཡོད་པ་ཡིན་དུས་ཧུར་ཐག་པ་ཐག་སློབ་སྦྱོང་གནང་རོགས་བྱེད་ཅེས་ཞུ་གི་ཡོད། དཔེ་མི་སྲིད་པའི་རྩ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ཁྱེད་རང་ཚོ་བོད་པའི་རེ་བ་རྒྱབ་ས་མ་འོངས་པའི་རྒྱལ་བ་རིན་པོ་ཆེ་གི་སོན་རྩ་ནང་བཞིན་གསུང་གི་ཡོད་རེད། བོད་མི་རིགས་ལ་བསམ་བློ་བཏང་པ་ཡིན་ན་ཡང་ང་ཚོ་བོད་པའི་མི་རིགས་སྤྱི་དང་ལྷག་པར་དུ་ན་གཞོན་ཚོ་སློབ་སྦྱོང་ཡག་པོ་ཡོད་དེ་འགྱོ་གང་མང་མང་དགོས་ཀྱི་ཡོད་རེད། སློབ་སྦྱོང་ཡག་པོ་ཡོད་པ་ནས་འདིའི་ཐོག་ནས་མ་འོངས་པ་ཡིན་ན་ཡང་ཅིག་ལས་ཀ་དཔེ་ནུས་པ་དང་ལྡན་པ་བྱེད་ཐུབ་མཁན། ཡང་ཅིག་ཚན་རིག་གི་ཐོག་ལ་ཡིན་ན་ཡང་འདྲ། ད་ག་ནང་བཞིན་ཨེམ་ཆིའི་ཐོག་ལ་ཡིན་ན་ཡང་འདྲ། ཚོང་གི་ཐོག་ལ་ཡིན་ན་ཡང་འདྲ། སྒྱུ་རྩལ་གྱི་ཐོག་ལ་ཡིན་ན་ཡང་ག་རེའི་ཐོག་ལ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་མི་རིགས་གཞན་དག་དང་མཉམ་དུ་འགྲོ་ཐུབ་མཁན། རབ་བྱུང་ན་མི་རིགས་གཞན་དག་གི་ལྷག་པ་ཞིག་འགྲོ་ཐུབ་མཁན་འདི་འདྲ་ཞིག་ང་ཚོ་བོད་པ་ལ་ངེས་པར་དུ་དགོས་ཀྱི་ཡོད་རེད། འདི་འདྲ་ཞིག་བྱུང་པ་ཡིན་ན་ཨ་ནི་བོད་པ་ལ་ཕན་གྱི་རེད། ཁྱེད་རང་ཚོ་ལ་ཕན་གྱི་རེད། རེད་བ། དེ་ཡིན་དུས་ཐུགས་ལ་ཁྱེད་རང་ཚོ་བསམ་བློའི་ནང་ལོགས་ལ་ཡ་ཨོ་ ཅིག་སོ་སོའི་སློབ་སྦྱོང་བྱེད་ཡ་དེ་སོ་སོའི་མི་ཚེ་ལ་ལྟོས་ཏེ་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་གྱི་ཅིག་བོད་མི་རིགས་ལ་བསམ་བློ་བཏང་ནས་གལ་ཆེན་པོ་ཡིན་པ་ངེས་པར་དུ་ཐུགས་ལ་བཞག་རོགས་བྱེད་ཅེས་ཞུ་གི་ཡོད་རེད་བ། དེ་བྱས་ཨ་ནི་འདིའི་སྒང་ལ་ཡ་ད་ང་རང་ཚོ་ཅིག་མི་ཡག་པོ་ཞིག་དགོས་ཀྱི་ཡོད་ན། ད་ག་ནང་བཞིན་གྱི་ཅིག་བོད་པ་ཡག་པོ་ཞིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཅིག་སློབ་སྦྱོང་ཡག་པོ་ཡོད་པ་དང་དེ་གཅིག་པོ་གིས་ཡང་100%ཡོང་ཐུབ་ཡ་ཁག་པོ་རེད་རེད་བ། དེ་དང་མཉམ་དུ་ག་རེ་དགོས་ཀྱི་རེད་ཟེར་ན། སོ་སོའི་ཅིག་བསམ་བློ་བཏང་སྟངས་དང་དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་འདུག་བ། ང་རང་ཚོ་ཅིག་བསམ་བློ་བཏང་སྟངས་དེ་གལ་ཆེན་པོ་རེད། ཨ་ནི་ཅིག་བསམ་བློའི་ནང་ལོགས་ལ་ཡིན་ན་ཡང་ཅིག་གཞན་དག་ལ་ཡང་དེ་བསམ་བློ་བཏང་ཐུབ་པ་ཞིག་དགོས་རེད། བསམ་བློའི་ནང་ལོགས་ཡིན་ནའི་གཞན་དག་ལ་ཡང་དེ་ཅིག་བྱམས་པ་དང་གཞན་དག་ལ་བརྩེ་བ་ཟ་ཡ་དང་དེ་འདྲའི་གི་དགོས་ཀྱི་རེད་ཟེར་བཀའ་མང་པོ་གནང་གི་འདུག་བ། ཅིག་སེམས་པ་བཟང་པོ་བྱེད་དགོས་རེད་བཀའ་མང་པོ་གནང་གི་འདུག་བ། དེ་ཚོ་ཐུགས་ལ་བཞག་ནས་གང་ལྟར་ང་རང་ཚོ་ཅིག་ད་གིན་ཞུས་པ་ནང་བཞིན་གྱི་མི་ཡག་པོ་ཅིག་དང་བོད་པ་ཡག་པོ་ཅིག་ཡོང་བ་ལ་ཤེས་ཡོན་དེ་གལ་ཆེན་པོ་ཡིན་དང་ཡིན། འདིའི་ཐོག་ལ་ཡང་ཅིག་བསམ་བློ་བཏང་སྟངས་དང་དེ་ཚོ་དཔེ་གལ་ཆེན་པོ་རེད། ད་ལྟ་འཛམ་བུ་གླིང་ནང་ལོགས་སྤྱི་རེད། ལྷག་པར་དུ་དཔེར་ན་ཨ་མི་རི་ཀའི་ནང་ལ་མཚོན་པ་ཡིན་ན། ད་ཁྱེད་རང་ཚོ་ནང་བཞིན་ད་ལོ་གཞོན་གཞོན་ཕལ་ཆེར་ཚང་མ་ལོགས་ལ་ཡང་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་མང་ཆེ་ལ་ཡོད་རེད། དེ་དང་མཉམ་དུ་མང་པོ་ཞེ་པོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་ན་ཡང་ལོ་གཞོན་གཞོན་མང་པོ་ཅིག་ལ་ད་ལྟ་དཀའ་ངལ་གཙོ་བོ་ག་རེ་ཡོང་གི་འདུག་ཟེར་ན། ཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞེ་པོ་ཡོང་གི་འདུག་ཨ་ནི་ཨ་རིའི་ནང་ལ་ཡོད་རེད། ཡར་རྒྱས་ཆེན་པོའི་ནང་ལ་ཡོད་རེད། སློབ་སྦྱོང་གི་གོ་སྐབས་ཡོད་རེད། ཡོད་རེད། དེ་ལས་དེ་དང་མཉམ་དུ་མང་པོ་ཅིག་བསམ་བློ་སྦུག་སུ་དོག་པོ་ཞེ་པོ་ཅིག་ཆགས། དེ་རིང་ཁ་སང་ལོ་གཞོན་གཞོན་མང་པོ་ཅིག་ནང་ལོགས་ལ་ཡ་དེ་འདུག་ཨ་ནི་སེམས་ཀྱི་ན་ཚ་ཟེར་གྱི་འདུག་དེ་རིང་ཁ་སང་སི་ཊེ་སི་ཟེར་ཡ་དང་ཌི་པི་རེ་ཤན་ཟེར་ཡ་མང་པོ་ཞིག་ལབ་ཀྱི་འདུག་དེ་འདྲས་ཡོད་དེ་འདྲས་དཔེ་མང་པོ་ཡོང་གི་འདུག་འདི་འདྲས་ལ་བརྟེན་ནས་ཅིག་སོ་སོ་ཡིན་ནའི་སེམས་པ་མ་སྐྱིད་པ་ཆགས། ཨ་ནི་ཅིག་ཐ་མག་ཉལ་ཐག་འཐེན་ཟེར་གྱི་འདུག་དེ་རིང་ཁ་སང་ཌྲག་སི་དང་འདི་འདུག་འདི་འདྲས་མང་པོ་བེད་སྤྱོད་བྱས། ད་ག་ནང་བཞིན་གྱི་སེམས་པ་མ་སྐྱིད་པའི་སྐབས་ལ་ཡ་ཐ་ན་མེ་མདའ་བེད་སྤྱོད་བྱས་ནས་མི་གཞན་བསད་ཡ་འདྲ་བོ། འཁྲུག་པ་བརྒྱབ་ཡ་འདྲ་བོ། སྤྱི་ཚོགས་ལ་རྙོག་དྲ་བཟོ་ཡ་འདྲ་བོ་དཔེ་མང་པོ་ཡོང་གི་འདུག་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་བསམ་བློ་བཏང་སྟངས་དེ་དཔེ་གལ་ཆེན་པོ་རེད། དེ་བཞིན་དུ་ཨ་རི་དང་འདི་ཚོའི་ནང་ལོགས་ད་ལོ་གཞོན་གཞོན་ནང་ལོགས་ལ་ཡ་མི་ཁ་ཤས་དཔེར་ན་ཅིག་གཞས་བཏང་ཡས་སྐད་གྲགས་ཆེན་པོ་འདྲ་བོ། ད་ག་ནང་བཞིན་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་འདྲ་བོ་འདིར་མང་པོ་ཡོད་རེད་བ། ཡོད་རེད། ད་ང་ཚོས་ཕར་བལྟས་པ་ཡིན་ན་ཁོང་ཚོ་དཔེ་སྐད་གྲགས་ཆེན་པོ་ཡོད་རེད། རེད་བ། ཁོ་རང་ཚོ་ལ་ཡ་དགའ་པོ་བྱེད་མཁན། དགའ་མོས་བྱེད་མཁན་དཔེ་མི་ས་ཡ་མང་པོ་ཡོད་རེད། ཕར་ལྟ་དུས་སྐད་གྲགས་ཆེན་པོ་ཡོད་རེད། ཁོ་རང་ཚོ་རྒྱུ་ཆེན་པོ་ཡོད་རེད། ཡིན་ན་ཡང་ཨ་ནི་གཞས་བཏང་མཁན་དང་སྒྱུ་རྩལ་བ་རེད། ལོ་ཆུང་ཆུང་མང་པོ་ཞེ་པོ་ཅིག་ད་ལྟ་ག་རེ་འདུག་ཟེར་ན་སེམས་ཀྱི་དཀའ་ངལ་འཕྲད་མཁན་དཔེ་མང་པོ་འདུག་བ། རེད་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་ཅིག་བསམ་བློ་བཏང་སྟངས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཁྱེད་རང་ཚོ་ཐུགས་ལ་བཞག་ནས་གང་ལྟར་ཁ་ཆེ་བསམ་བློ་བཏང་སྟངས་ཅིག་སེམས་པ་བཟང་པོ་བྱེད་ཟེར་ཡ་དང་དེ་ཚོ་གལ་ཆེན་པོ་རེད་བསམ་པ་དེ་ཐུགས་ལ་བཞག་རོགས་བྱེད། རེད་བ། ང་རང་ཚོ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡ་མི་མང་ཆེ། ད་མི་མང་ཆེ་མ་གོ་མི་ཚང་མ་ལོ་སྐྱིད་པོ་དགོས་ཀྱི་ཡོད་རེད། རེད་བ། ཡིན་ན་ཡང་ད་ལྟ་འཛམ་བུ་གླིང་ན་མང་ཆེ་སྐྱིད་པོ་དེ་ག་འདྲས་འཚོལ་གྱི་འདུག་ཟེར་བ་ཡིན་ན། ང་སྐྱིད་པོ་དགོས་ཀྱི་འདུག་ཟེར་ནས་ཨ་ནི་དངུལ་བསགས་ཡ། ང་སྐྱིད་པོ་དགོས་ཀྱི་འདུག་ཟེར་ནས་ཅིག་ཁང་པ་ཉོ་ཡ། ང་སྐྱིད་པོ་དགོས་ཀྱི་འདུག་མོ་ཊ་ཉོ་ཡ། ང་སྐྱིད་པོ་དགོས་ཀྱི་འདུག་ཟེར་ནས་དུག་ལོག་རྫིག་པོ་གོན་ཡ། གོང་ཆེན་པོ་སྤྲད། ད་གང་ལྟར་ང་སྐྱིད་པོ་དགོས་ཡ་གི་མང་ཆེ་ཕྱི་ལོགས་ནས་རྐྱང་རྐྱང་འཚོལ་གྱི་འདུག་བ། འདུག་བ། ཨ་ནི། ཡིན་ན་ཡང་ནང་གི་བསམ་བློའི་ཐོག་ནས་ང་སྐྱིད་པོ་དགོས་ཀྱི་འདུག་ཟེར་ནས་བསམ་བློ་སྐྱིད་པོ་ཡོང་ཐབས་བྱེད་ཡ་དང་། བསམ་བློའི་ཐོག་ནས་ཨ་ནི་ཅིག་སྐྱིད་པོ་ཡོང་ཡ་གི་ཐབས་ཤེས་བྱེད་མཁན་དེ་ཞེ་དྲག་མང་པོ་མི་འདུག་བ། ཡོད་རེད་ཡོད་མ་རེད། ཞེ་དྲག་མི་འདུག་བ། བྱས་ཙང་ད་གིན་ཞུས་པ་ནང་བཞིན་གྱི་སྤྱིར་བཏང་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་ཡིན་ན་ཡང་ཨ་ནི་ཅིག་དཔལ་འབྱོར་དངུལ་ད་ག་ནང་བཞིན་ཁང་པ་མོ་ཊ་ཟེར་ཡ་དེ་ཚོ་སྐྱིད་པོ་ཡོང་ཡ་ཁྱོན་ནས་མ་རེད་གསུང་གི་ཡོད་མ་རེད། ད་སྐྱིད་པོ་ཡོང་ཡ་གི་ཆ་ཤས་ཤིག་རེད། ཡིན་ན་ཡང་དེ་ཕྱོགས་གཅིག་རེད། གཙོ་བོ་དེ་ང་ཚོ་སྐྱིད་པོ་ཟེར་ཡ་ག་རེ་ཟེར་ན་བསམ་བློ་བཏང་སྟངས་དཔེ་འབྲེལ་བ་ཆེན་པོ་ཡོད་རེད། དཔེར་ན་ཁྱེད་རང་ཚོ་དུག་ལོག་ཡག་པོ་ཞིག་གོན། སེམས་པ་སྐྱིད་པོ་མེད་དུས་སྐྱིད་པོ་འདུག་མི་འདུག་རེད་བ། མེད། དུག་ལོག་ཡག་པོ་ཞིག་གོན། ཡིན་ན་ཡང་བསམ་བློ་དེ་སྐྱིད་པོ་མེད་པའི་སྐབས་ལ་ཁྱེད་རང་ཚོ་སྐྱིད་པོ་འདུག་མི་འདུག་འདུག་མི་འདུག་འདུག་ཨ་ལས། འདུག་ཨེ། མ་ད་ཧ་གོ་སོང་། དེ་དག་མི་ནིང་ཧ་གོ་སོང་། རེད། དཔེར་ན་ཁྱེད་རང་ཚོ་སེམས་པ་སྐྱིད་པོ་མེད་པ་བྱས། སེམས་པ་དཔེ་ཁོང་ཁྲོ་ཟ། ཕྲག་དོག་ཟ། དེ་འདྲའི་ཞིག་སྐབས་ལ་ཡང་མདུན་ལ་ཡང་ཁ་ལག་ཞིམ་པོ་ཞིག་ཡོད་པ་ཡིན་ན་སྐྱིད་པོ་འདུག་མི་འདུག་སྐྱིད་པོ་མི་འདུག་བ། ཁང་པ་ཡག་པོ་ཅིག་ན་ཡོད་ན་སྐྱིད་པོ་མི་འདུག་བ། མི་འདུག་བ། ཨ་ནི་སེམས་པ་སྐྱིད་པོ་མེད་པའི་སྐབས་ལ་ཁོང་ཁྲོ་ཟ། སེམས་པ་འཁྲུག་བསྡད་དུས་ཁྱེད་རང་མོ་ཊ་རྫིག་པོ་ཅིག་ན་འགྲོ་ནས་སྐྱིད་པོ་འདུག་བས། མི་འདུག་བ། འདུག་མི་འདུག་འདུག་མི་འདུག་བ། རེད་བ། བྱས་ཙང་ང་རང་ཚོ་སྐྱིད་པོ་དང་མ་སྐྱིད་ཟེར་ཡ་དེ་བསམ་བློ་ལ་དཔེ་འབྲེལ་བ་ཆེན་པོ་ཡོད་རེད། རེད་བ། བྱས་ཙང་དེ་ཡིན་དུས་ང་ཚོ་ཚང་མ་ལ་སྐྱིད་པོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བསམ་བློ་བཏང་སྟངས་འདི་ལ་ང་ཚོ་ཏོག་ཙམ་དོ་སྣང་བྱེད་དགོས་རེད། རེད་བ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ད་གིན་ལབ་པ་ནང་བཞིན་བསམ་བློ་བཏང་སྟངས་གལ་ཆེན་པོ་རེད་གསུང་དགོས་ཡ་དེ་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་ང་རང་ཚོ་ནང་པའི་ཆོས་ལ་ཆ་བཞག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ ཨ་ནི་ཅིག་ཆོས་གསུང་ཡ་དེ་ཡང་གཙོ་བོ་ག་རེ་གསུང་གི་འདུག་ཟེར་ན། ཅིག་བསམ་བློ་ཡར་རྒྱས་བཏང་ཡ་དང་སེམས་པ་དེ་སྐྱིད་པོ་ཡོང་ཡ་ཆེད་དུ་སངས་རྒྱས་ཀྱིས་ཆོས་མང་པོ་ཞིག་གསུངས་པ་རེད། རེད་བ། ཁོང་ཁྲོ་བྱེད་ཀྱི་ཡོད་མ་རེད། ཕྲག་དོག་བྱེད་ཀྱི་ཡོད་མ་རེད། རེད་བ། ཨ་ནི་གཞན་ལ་ཡ་དཔེ་ཅིག་གི་ག་ལབ་དགོས་རེད། ད་ག་ཅིག་གནོད་པའི་བསམ་བློ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཅེས་མང་པོ་གསུངས། དེ་འདྲ་བྱས་པ་ཡིན་ན་ང་རང་ཚོ་སེམས་པ་འཁྲུག་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་ཅིག་སེམས་པ་བཟང་པོ་བྱེད་དགོས་རེད། གཞན་ལ་བྱམས་པ་བྱེད་དགོས་རེད་གསུང་གི་འདུག་བ། བྱམས་བརྩེ་བྱེད་དགོས་རེད། འདི་བྱས་པ་ཡིན་ན་སེམས་པ་སྐྱིད་པོ་ཡོང་གི་ཡོད་རེད། སེམས་པ་སྐྱིད་པོ་ཡོད་ན་ང་རང་ཚོ་སྐྱིད་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་ཅིག་སེམས་པ་བཟང་པོ་བྱེད། སེམས་པ་བཟང་པོ་བྱེད་གསུང་ཡ་འདི་གཙོ་བོ་ང་རང་ཚོ་ལ་སྐྱིད་པོ་ཡོང་ཡ་ཆེད་དུ་གསུང་གི་ཡོད་རེད། འདི་ཡིན་དུས་དེ་ཚོ་ཁྱེད་རང་ཚོ་ངེས་པར་དུ་ཐུགས་ལ་བཞག་རོགས་བྱེད། རེད་བ། ཡིན་ན་ཡང་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཡ་དེ་ཨོ་ཆོས་ཀྱི་ནང་ལ་གསུང་གི་འདུག་རྒྱལ་བ་རིན་པོ་ཆེས་གསུང་གི་འདུག་ད་ང་ནང་པ་ཡིན་ཟེར་གྱི་ཡོད་རེད། དེ་མ་བྱེད་རང་བྱེད་རེད་ཟེར་འདི་འདྲ་མེད་པ་བྱས། དེ་བྱས་པ་ཡིན་ན་ཕན་ཐོགས་ག་རེ་འདུག་དེ་བསམ་བློ་དེ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་མི་རེད། ད་ག་ནང་བཞིན་གྱི་བསམ་བློ་བཏང་ཡ་གི་ང་རང་ཚོ་ལ་ཡ་དཔེ་ནུས་པ་ཆེན་པོ་ཡོད་རེད། དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བ། དེ་དུས་ཅིག་བསམ་བློ་བཏང་ཕྱོགས་དང་ཅིག་སྤྱོད་པ་བཟང་པོ་བྱེད་ཡ་དཔེ་གལ་ཆེན་པོ་རེད། ད་གིན་ཞུས་པ་ནང་བཞིན་དེ་རིང་ཁ་སང་འཛམ་གླིང་རེད། འཛམ་གླིང་སྤྱི་རེད། ལྷག་པར་དུ་ཨ་རི་དང་འདི་ཚོ་ནང་ལ་ད་ཁྱེད་རང་ཚོ་ནང་བཞིན་ལོ་གཞོན་པ་མང་པོ་ཅིག་དཔེ་ཐ་མག་ཉལ་ཐ་མང་པོ་འཐེན་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཨ་རག་དང་འདི་འདྲ་མང་པོ་བཏུང་ཡ། ཨ་ནི་ཅིག་ཡང་མ་ཁྲིམས་ཐོག་འཕྲོད་ཡ་མང་པོ་ཡོང་གི་འདུག་བ། དེ་འདྲ་ཅིག་བྱུང་བ་ཡིན་ན་ཁོ་རང་ཚོ་སློབ་སྦྱོང་ཡག་པོ་ཡོང་གི་མི་འདུག་ལས་ཀ་ཡག་པོ་ཡོང་གི་མི་འདུག་ཨ་ནི་ད་ག་ནང་བཞིན་གྱི་དཔེ་རྙོག་དྲ་མང་པོ་ཆགས་ཀྱི་འདུག་ཐ་ན་བཙོན་ཁང་ནང་ཚུད་ཀྱི་འདུག་མང་པོ་ཤི་འགྲོ་གི་འདུག་འཕྲོད་བསྟེན་གྱི་དཀའ་ངལ་མང་པོ་འཕྲད་ཀྱི་འདུག་རེད་བ། དེ་ཚོ་ཁྱེད་རང་ཚོ་ཐུགས་ལ་བཞག་ཨ་ནི་དཔེ་སྤྱོད་པ་ཡག་པོ་བྱས། བསམ་བློ་བཏང་སྟངས་དེ་ཡག་པོ་གནང་རོགས་བྱེད་ཅེས་འདི་ཞུ་གི་ཡོད། གང་ལྟར་ཁྱེད་རང་ཚོ་དཔེ་ཡག་པོ་ཡོང་བའི་ང་རང་ཡིན་ནའི་ཞེ་དྲག་གི་རེ་བ་ཞུ་གི་ཡོད། ད་ག་ནང་བཞིན་གྱི་བོད་མི་རིགས་ལ་བསམ་བློ་བཏང་པ་ཡིན་ནའི་ཁྱེད་རང་ཚོ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་ཡག་པོ་ཅིག་བྱུང་། སློབ་སྦྱོང་ཡག་པོ་བྱུང་། མ་འོངས་པ་ལས་ཀ་ཡག་པོ་ཅིག་བྱུང་པ་ཡིན་ན་ཁྱེད་རང་ཚོ་ལ་ཕན་གྱི་རེད། བོད་མི་རིགས་ལ་ཕན་གྱི་རེད། རེད་བ། ཁྱེད་རང་ཚོ་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ལས་ཀ་ཡག་པོ་བྱེད་ཐུབ་མཁན། དཔེ་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་མཁན་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཁྱེད་རང་ཚོས་འདིའི་བརྒྱུད་ནས་བོད་སྤྱི་ལ་ཕན་ཐོགས་ཀྱི་རེད། ཨོ་བོད་པ་ཨོ་ཁོ་འདི་དཔེ་ཚན་རིག་པ་མཁས་པ་རེད། འདི་གཅིག་ཆབ་སྲིད་པ་གཅིག་ཆེན་པོ་རེད། འདི་ཨེམ་ཆི་ཞེ་པོ་མཁས་པ་ཆེན་པོ་རེད། འདི་ག་ནས་རེད། བོད་པ་རེད་ལབ་དུས་ད་ག་རང་གིས་བོད་པ་ལ་ཕན་འགྲོ་གི་རེད། ཨ་ནི་གཅིག་གིས་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་ན་བོད་སྤྱི་ལ་ཕན་པའི་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་ཀྱི་རེད། རེད་བ། ད་ག་ནང་བཞིན་གྱི་སྔོན་མ་འདྲ་བ་ཆ་བཞག་པ་ཡིན་ན་ད་ནུབ་ཕྱོགས་ནང་ལོགས་ལ་ང་རང་ཚོ་མི་ཐོག་རྒན་པ་འདི་འདྲས་ཚོ་ད་ཡུ་རོབ་འདྲ་བ་ཕེབས། ད་ག་ནང་བཞིན་འདྲ་བ་ཕེབས་ནས་སོ་སོ་སློབ་སྦྱོང་ཡག་པོ་བྱས། ད་ག་ནང་བཞིན་གྱི་ལས་ཀ་དཀའ་ལས་བརྒྱབ་ནས་ལས་ཀ་དཀའ་ལས་བརྒྱབ་ནས་ལས་ཀ་ཡག་པོ་བྱས་ནས་གང་ལྟར་བོད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་སློབ་གྲྭ་མང་པོ་བརྒྱབ་ཡ་དེ་འདྲ་བྱུང་ཡོད་རེད། རེད་བ། ཡུ་རོབ་ནང་འདྲ་བ་ཆ་བཞག་པ་ཡིན་ན་ད་ལྟ་སྔོན་མ་ད་གཅིག་གཉིས་གཤེགས་ཚར་བ་རེད། རྟའུ་བློ་བཟང་དཔལ་ལྡན་ཞུ་བའི་ཁོ་རང་ཆ་བཞག་ན་བོད་ལ་ད་ང་ཡང་དཔེ་ངོ་ཡག་པོ་ཤེས་ཀྱི་ཡོད། ཁོ་རང་ཆ་བཞག་ན་བོད་ལ་ཡ་སློབ་གྲྭ་དེ་འདྲ་མང་པོ་བརྒྱབ་ཡོད་རེད། ད་ག་ནང་བཞིན་སུའི་ཌེན་ནང་ལོགས་ལ་ཡ་ཨ་ནི་འཇམ་དབྱངས་གླིང་བསོད་ནམས་ཟེར་བའི་གཅིག་ཡོད་རེད། ཁོ་རང་ཡིན་ནའི་བོད་ལ་ཡ་སློབ་གྲྭ་དེ་འདྲའི་108་ཞིག་བརྒྱབ་ཡོད་རེད། སློབ་གྲྭ་བརྒྱབ་ནས་སློབ་གྲྭ་དེ་ནས་བོད་ཀྱི་ནང་ལོགས་ལ་ཡ་ད་ཕྲུ་གུ་ཁྲི་མང་པོ་སློབ་སྦྱོང་གོ་སྐབས་རག་ཡོད་རེད། རེད་བ། འདི་ནང་བཞིན་མང་པོ་བྱུང་ཡོད་རེད། རེད་བ། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཡིན་ན་ཡང་ཧུར་ཐག་གནང་། མ་འོངས་པ་ལ་ཡ་ཅིག་གི་བོད་ལ་ཡ་བོད་པ་སྤྱི་ལ་ཕན་པ་ཞིག་བྱེད་ཀྱི་ཡིན་བསམ་པའི་ཐུགས་ལ་བཞག་རོགས་བྱེད། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ད་ཁྱེད་རང་ཚོ་ལ་ཞེ་པོ་ཅིག་རེ་བ་བསྐྱོན་ནས་བཞུགས་ཡོད་རེད། རེད་བ། དེ་ཡིན་དུས་ཁྱེད་རང་ཚོ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དགའ་པོ་ཡོད་རེད། དེ་ཡིན་དུས་གལ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གིས་ད་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་ཅིག་བྱེད་རོགས་བྱེད་གནང་། དེའི་ཐོག་ལ་ཡང་ཅིག་བོད་པའི་སྐད་དང་ཡི་གེ་དེ་ཚོ་ཡག་པོ་ཅིག་སྦྱང་རོགས་བྱེད་གནང་། མི་བཟང་པོ་ཅིག་བྱུང་རོགས་བྱེད་གནང་། མ་འོངས་པ་ལ་ཡང་ཨ་ནི་ཅིག་བོད་པའི་ཐོག་ལ་ཡང་ཞབས་ཕྱི་ལས་ཀ་རྒྱ་ཆེན་པོ་ཅིག་བྱེད་ཐུབ་རོགས་བྱེད་གནང་དགོངས་ནས་བཞུགས་བསྡད་ཡོད་རེད། དེ་ཚོ་ཐུགས་ལ་བཞག་ད་ག་ནང་བཞིན་ཁྱེད་རང་ཚོ་ཆ་བཞག་པ་ཡིན་ན་སོ་སོའི་ཕ་མ་ཡོད་རེད། ད་ག་ནང་བཞིན་གྱི་སོ་སོའི་སྤོ་ལགས་རྨོ་ལགས་ཡོད་རེད། སོ་སོའི་ནང་མི་ཡོད་རེད། འདི་ཚོ་ཚང་མས་ཁྱེད་རང་ཚོ་ཡག་པོ་ཅིག་བྱུང་རོགས་བྱེད་གནང་བསམ་ནས་ཁོ་རང་ཚོ་རེ་བ་རྒྱག་གི་ཡོད་རེད། ཁོ་རང་ཚོ་གི་དཀའ་ལས་རྒྱག་གི་ཡོད་རེད། རེད་བ། འདི་ཚོ་ཐུགས་ལ་བཞག་ནས་ཧུར་ཐག་གནང་རོགས་བྱེད་ཟེར་ཏེ་འདི་ཞུ་གི་ཡོད། འདི་འདྲ་ཞིག་མེད་འགྲོ། ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།